འོ་ཡ། ཚང་མ་ལ་ནི་དེ་རིང་དགོང་དྲོ་བདེ་ལེགས་ཞུ་རོགས་བྱེད་ད། འོ་དེ། དགེ་བཤེས་ལགས་ང་གོ་གི་འདུག་རྒན་ལགས། ལགས་འོང་། གོ་གི་འདུག་ང་གོ་གི་འདུག་གོ། ཉུང་ཉུང་མ་གོ་མི་འདུག་ད། Okay, my voice is quite soft for Geshe-la. Maybe you can turn me up a little bit. ལགས་སོ་ལགས་སོ། ཨ་ནི་འདི་གཅིག་ལམ་རིམ་གོ་གི་འདུག་ཨ། ད་ཁོང་ཚོ་ཁ་སྦུབ་གསར་པ་ཅིག་བཞག་འདུག་ཨ། དེ་སྔོན་མ་ནང་བཞིན་ཡོང་གི་མི་འདུག་རྒན་ལགས། མི་གསལ་བ་འདྲ་བ་ཅིག་ལ། ད་ལེགས་སོ། ད་ལེགས། ད་ང་ཚོ་དེ་རིང་དེ་སློབ་ཚན་དེ། ད་ལམ་རིམ། ཨ་ནི་ལམ་རིམ་འབྲིང་མ་ཁ་སང་གྲུབ་པ་རེད། ཡིན་ནའི་གི་ད་ལམ་རིམ་འབྲིང་ཟེར་ན་མ་ད་ལམ་རིམ་འོ་རེད། སྐྱེས་བུ་འབྲིང་གི་ལམ་རིམ་རོ། སྐྱེས་བུ་འབྲིང་གི་ལམ་རིམ་དེ་ཕར་རྩ་བའི་གི་གྲུབ་པ་རེད། ཡིན་ནའི་སྐྱེས་བུ་འབྲིང་གི་སྐབས་སུ་གཙོ་བོ་ག་རེ་གསུངས་དགོས་ཟེར་ན། ཨ་ནི་ཅིག་ཐར་པ། ཐར་པ་ཐོབ་ཡག་གི་ད་ཅིག་གཙོ་བོ་ཐར་པ་མྱང་འདས་ཐོབ་ཡག་སྐོར་ད་གསུང་གི་རེད་བ། ད་དེ་འདྲའི་ཐར་པ་ཐོབ་པ་ལ་ཡང་ཨ་ནི་ཐབས་ག་རེ་ཡོད་ཟེར་ན། ཨ་ནི་བདེན་པ་བཞི་ཉམས་སུ་ལེན་དགོས་རེད། ཨ་ནི་དེ་འདྲའི་གི་རྟེན་འབྲེལ་ཡན་ལག་12་སྒོ་ནས་ཨ་ནི་ཉམས་སུ་ལེན་དགོས་རེད། ད་དེ་འདྲའི་གི་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ཅིག་ཐར་པ་ཐོབ་ཡག་གི་ཐབས་ལམ་འདྲ་བོ་འདི་རེད་གསུང་གི་རེད་བ། རྩ་བའི་གི་རྟེན་འབྲེལ་ཡན་ལག་12་དེ། བདེན་བཞི་དེ་མ་ད་གཙོ་བོ་སྡུག་བསྔལ་བདེན་པ་དང་ཨ་ནི་ཀུན་འབྱུང་བདེན་པ། མདོར་བསྡུས་འདྲ་བོ་བྱས། དེ་གི་རྒྱས་བཤད་དེ་ལ་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་སྒོ་ནས་ཨ་ནི་ཅིག་ད་འཁོར་བ་ལ་འཇུག་པའི་རིམ་པ་འདི་འདྲ་ཡིན་པ་ཙང་། ད་དེ་རིང་རྟེན་འབྲེལ་ཡན་ལག་12་སྒོ་ནས་འདུག་པ་ཞུ་ཡ་ཡིན་ཟེར་བ། Suffering and its origins, right? ལགས་སོ། ད་སྤྱིར་བཏང་ནས་རྟེན་འབྲེལ་རྟེན་འབྲེལ་ཟེར་མཁན་འདི་ལ་ད། རྟེན་འབྲེལ་སྤྱིའི་རྣམ་གཞག་ཨ་ནི་སྐབས་འདིར་ད་རྟེན་འབྲེལ་ཡན་ལག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12། ཨ་ནི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་12། ད་དེ་འདྲའི་ཅིག་མ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་ད་འདི་འདྲའི་གསུང་གི་རེད། དཔེར་ན་མདོ་དེ་ཨ་ནི་སཱ་ལུ་ལྗང་པའི་མདོ་ཡི་སྐབས་སུ། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ནི་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་ནི་སངས་རྒྱས་མཐོང་ངོ་། ད་སྐབས་འདིར་ཆོས་མཐོང་ཟེར་མཁན་དེ་ད་ཕྲ་རགས་མང་པོ་ཅིག་གསུང་གི་རེད། ད་སྐབས་འདིར་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་ལམ་རིམ་གྱི་བློ་སྦྱང་བ་བཤད་པ་ཡིན་ཙང་ནི་སྐབས་འདིར་སུས་ཆོས་མཐོང་ཆོས་དེ་ད་བདེན་པ་བཞི། བདེན་པ་བཞི་ལ་འདི་འདྲའི་སྦྱང་མཁན་ཡོང་གི་ཡོད་རེད། ཨ་ནི་ཅིག་རྟེན་འབྲེལ་ཡན་ལག་12་ལ་འདི་འདྲའི་ཆོས་མཐོང་ཆོས་སྦྱང་མཁན་ཡོད་རེད། ཡང་སྟོང་པ་ཉིད་ལ་སྦྱང་མཁན་འདི་འདྲའི་ད་མཁས་པ་མང་པོ་ཅིག་ཡོད་དེ་རེད་ཟེར་བ། Something. རྒན་ལགས། སྐབས་འདིར་ཨ་ནི་སྐྱེས་བུ་འབྲིང་གི་རྣམ་གཞག་ཡིན་པ་སོང་ཙང་ཨ་ནི་ག་རེ་ཟ། རྟེན་འབྲེལ་ཡན་ལག་12་འདི་བཤད་ཡོང་དུས། ཆོས་མཐོང་ཆོས་དེ་ཨ་ནི་བདེན་པ་བཞི་ལ་སྦྱར་ཡ། ཡང་ཅིག་སྟོང་པ་ཉིད་ལ་སྦྱར་ཡ་དེ་འདྲའི་གི་ད་སྐབས་སྐབས་སུ་སྦྱར་ཡ་མང་པོ་ཡོང་གི་རེད་ཟེར་བ། སྐབས་འདིར་ད་གཙོ་བོ་རྟེན་འབྲེལ་བཤད་པ་རྟེན་འབྲེལ་གྱི་བཤད་པ་ཡིན་ཙང་ཨ་ནི་ད་བདེན་པ་བཞི་ལ་སྦྱར་ན་འགྲིག་གི་རེད་ཟེར་བ། གང་ཆོས་མཐོང་ཆོས་དེ་རེད་བ། ད་སྤྱིར་བཏང་རྟེན་འབྲེལ་རྟེན་འབྲེལ་ཟེར་མཁན་དེ་ད་སྤྱིར་བཏང་ནས་ནང་པའི་གྲུབ་མཐའ་སྨྲ་བ་ཞིག་གི་ལྟའི་ནང་ལོགས་ལ་ཨ་ནི་ཁྱབ་པོ་འདི་ཚོ་ཡོད་རེད། སྤྱིར་བཏང་སཾ་སྐྲྀ་ཏ་སྐད་ལ་རྟེན་འབྲེལ་ཟེར་མཁན་དེ་ལ་ཨ་ནི་པྲ་ཏི་ཏ་ཟེར་བ། རྟེན་འབྲེལ་ཟེར་མཁན་པྲ་ཏི་ཏ། ཨ་ནི་ཅིག་དབུ་མ་དང་། དབུ་མ་ཐལ་འགྱུར་བ་མགོན་པོ་ཀླུ་སྒྲུབ་ཁོང་རང་ཚོ་ཡིན་ན་ཨ་ནི་ཆོས་ཐམས་ཅད་ལ་ད་པྲ་ཏི་ཏ་ཟེར་རྟེན་འབྲེལ་གྱི་ཁྱབ་པ་འདོད་ཀྱི་ཡོད་རེད། ཨ་ནི་རྟེན་ལྟོས་ཕྲད་གསུམ། ཆོས་ཐམས་ཅད་བརྟེན་ཏེ་གྲུབ་པ། ཨ་ནི་ལྟོས་ཏེ་གྲུབ་པ། ཨ་ནི་ཕྲད་དེ་གྲུབ་པ་ཟེར། འོ་ཡ། ད་དེ་འདྲས་ཅིག་གི་ལ་ཨ་ནི་ཅིག་ཨ་ནི་ཆོས་ཐམས་ཅད་རྟེན་ལྟོས་ཕྲད་གསུམ་གྱི་སྒོ་ནས་ཨ་ནི་ཆོས་ཟེར་ཡིན་ད་དེ་འདྲས་བཞག་དགོས་རེད་ཟེར། ལགས་སོ། ད་ད་ལྟ་རྟེན་འབྲེལ་སྤྱིའི་རྣམ་གཞག་དེ་ང་ཚོ་གིས་ད་སྐྱེས་བུ་ཆེན་པོའི་སྐབས་སུ་མ་གི་ད་ལྷག་མཐོང་སྐབས་སུ་ཕལ་ཆེར་ད་རྒྱས་པོ་ཡོང་གི་རེད་ཟེར་བ། ད་སྐབས་འདིར་ད་ལྟ་རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12་དེ་ཨ་ནི་ཅིག་སེམས་ཅན་རྣམས་ད་འཁོར་བ་ལ་འཁོར་ཚུལ་དེ་ལ་ཨ་ནི་ད་ཡན་ལག་12་སྒོ་ནས་མར་འཁོར་ཚུལ། དེ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་རེད་བ། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12། སེམས་ཅན་ལ་འཁོར་བ་འཁོར་ཚུལ་དེ་ལ་ཨ་ནི་ཡན་ལག་12་སྒོ་ནས་ཕར་ ཅིག་འཁོར་བ་ལ་སྐྱེ་བ་ལེན་སྟངས་ཤིག་རྣམ་གཞག་ཅིག་རེད་ཟེར་བ། ད་འདི་དཔེ་གལ་ཆེན་པོ་རེད་ཟེར་བ། སྤྱིར་བཏང་ནས་ད་གཙོ་བོ་བདེན་པ་བཞི་བྱས་དེའི་སྐབས་ནས་མར་ཅིག་འཁོར་བ་ལས་ལྡོག་པ་དང་འཁོར་བ་ལ་འཁོར་བའི་རིམ་པ་བཞི་གསུང་གི་ཡོད་རེད། ཨ་ནི་རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་བ་ལས་ལྡོག་ཚུལ་ཅིག་དང་འཁོར་བ་ལ་ཡང་འཁོར་ཚུལ་ཅིག་མར་གསུང་གི་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཅིག་རྟེན་འབྲེལ་ཡན་ལག་12་འདི་ཕར་ད་ཅིག་ལས་དང་པོ་བ་ལ་གོ་བདེ་བོ་ཞིག་ཚུལ་དུ་ཨ་ནི་སྲིད་པ་12་སྲིད་པ་12་མར་རི་མོ་བཀོད་ནས་ཨ་ནི་དེ་འདྲའི་སྒང་ནས་ཡང་འགྲེལ་བཤད་གོ་བདེ་བོ་ཅིག་དེ་འདྲའི་ད་ཁག་གསུམ་འདྲ་བོ་ཅིག་ནམ་རྒྱུན་ཡོང་གི་བསྡད་ཡོད་རེད་ཟེར་བ། ད་རྟེན་འབྲེལ་ཡན་ལག་12་དུ་མར་གསུངས་ཡོང་དུས་སྒང་ལ་ཨ་ནི་ད་མི་ཅིག་གཞུང་དེ་འདྲའི་ནང་ལ་ཨ་ནི་གང་འཁོར་བ་ཟེར་བ། གང་འཁོར་བ་བྱེད། ཨ་ནི་འདི་ནས་ཀྱི་གང་གིས་འཁོར་བ་བྱེད། དེ་ནས་གང་དུ་འཁོར་བ། ཨ་ནི་ཚུལ་ཇི་ལྟར་འཁོར་བ་ཞེས་དེ་འདྲའི་ལྟ་བུའི་ད་གཞུང་ཆེན་མོ་དེ་འདྲའི་ནང་ས་བཅད་དེ་འདྲ་དུམ་བུ་རེད། ད་གང་འཁོར་བ་ཟེར་མཁན་དེ་ད་འགྲོ་བ་རིགས་དྲུག་རེད་ཟེར་བ། ང་རང་ཚོ་འགྲོ་བ་རིགས་དྲུག་ད་ག་དུས་ཡིན་ན་ཅིག་ལས་དང་ཉོན་མོངས་ཀྱིས་ད་མི་འཁོར་བ་ལ་སྐྱེ་བ་ལེན་མཁན་དེ་ཨ་ནི་ཅིག་འགྲོ་བ་རིགས་དྲུག་གང་འཁོར་བ་ཞེས་བཤད། ད་གང་གིས་འཁོར་བ་ཟེར་མཁན་དེ་ཨ་ནི་འགྲོ་བ་རིགས་དྲུག་དེ་ཡང་ཨ་ནི་ཅིག་འཁོར་བ་ལ་ཡང་ནས་ཡང་དུ་སྐྱེ་བ་ལེན་དགོས་ཏེ། ཨ་ནི་ཁོ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་ཟེར་འདི་མ་རེད། ཨ་ནི་ཅིག་ལས་དང་ཉོན་མོངས་ཀྱི་གཞན་དབང་དུ་བྱས་ནས་ཨ་ནི་དེའི་དབང་གིས་ཨ་ནི་མར་ཨ་ནི་ཅིག་འཁོར་བ་ལ་སྐྱེ་བ་ལེན་དགོས་རེད་ཟེར་བ། ད་འདི་ནས་ཀྱི་གང་དུ་འཁོར་བ། ཨ་ནི་དེ་འདྲས་ཀྱི་ལས་དང་ཉོན་མོངས་དབང་གིས་ཨ་ནི་ཁོ་འཁོར་ས་གནས་དེ་ག་རེ་ཟེར་ན་ཨ་ནི་ཁམས་གསུམ། ཨ་ནི་ཁམས་གསུམ། འདོད་པ་གཟུགས་གཟུགས་མེད་ཡང་ནི་དེ་འདྲས་ལ་སྐྱེ་བ་ལེན་དགོས་རེད་ཟེར་བ། དེའི་ནང་གསེས་བྱས་པ་ཡིན་ན་ཨ་ནི་ཡང་ནི་སྲིད་པ་བཞི། སྐྱེ་སྲིད་མངོན་མཐོའི་སྲིད་པ་ཨ་ནི་འཆི་སྲིད་བར་སྲིད། དེ་འདྲའི་ཅིག་ལ་མར་སྐྱེ་བ་ལ་ཡང་། ཨ་ནི་སྐྱེ་གནས་བཞི། ཨ་ནི་དཔེ་ཅིག་སྒོ་ང་ལས་སྐྱེས་པ་དྲོད་གཤེར་ལས་སྐྱེས་པ་མངལ་ནས་སྐྱེ་བ། མངལ་ནས་སྐྱེ་བ་འོ་དེ་འདྲའི་གི་གཞི་འདི་ལ་སྐྱེ་བ་འདུག་བླངས་ཏེ་འདི་ལ་ཨ་ནི་གང་དུ་འཁོར་བ་ཟེར་བ། འོ་འདི་ཞུ་དོ། ད་རྟེན་འབྲེལ་ཡན་ལག་12་ནི་གང་ཟག་གཅིག་ཉོན་མོངས་ཆོས་ཀྱི་ད་རྟེན་འབྲེལ་ཡན་ལག་12་ཨ་ནི་གང་ཟག་གཅིག་མར་འཁོར་བ་ལ་སྐྱེ་བ་ལེན་པ་ལ། ད་ལྟ་མངལ་སྐྱེས་དབང་དུ་ད་ཅི་དང་རེད་བ། མངལ་སྐྱེས་དབང་དུ། མངལ་སྐྱེས་དབང་དུ་བྱས་པ་ཡིན་ན་ཨ་ནི་གང་ཟག་ད་མི་འདྲ་བ་གཅིག་མར་ཅིག་ང་རང་ཚོ་སྐྱེ་བ་ལེན་པ་ལ་ཨ་ནི་རྟེན་འབྲེལ་ཡན་ལག་12་ཆ་ཚང་ཅིག་ད་ཚང་དགོས་ཀྱི་རེད་ཟེར་བ། ད་རྟེན་འབྲེལ་ཡན་ལག་12་ནང་ནས་ཀྱི་ཨ་ནི་ད་རྒྱུའི་རྟེན་འབྲེལ་དྲུག་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་ཨ་ནི་12་འོ་དེ་ཚང་དགོས་ཀྱི་རེད། རྒྱུ་དྲུག་དང་འབྲས་བུ་དྲུག་བཞག་ཡིན་པས་ལ། མི་གཅིག་དང་མངལ་སྐྱེས་དབང་དུ་བྱས་ན། མངལ་སྐྱེས། རེད་བ། རྒྱུ་དྲུག་དང་འབྲས་བུ་དྲུག་རེད། ད་འདི་ནས་ཀྱི་དཔེར་ན་མངལ་སྐྱེས་དབང་དུ་བྱས་མི་གཅིག་ད་མ་ཡི་མངལ་དུ་ཉིང་མཚམས་སྦྱོར་བ་ལ། ཨ་ནི་དེ་ལས་རྒྱུ་དྲུག་རྟེན་འབྲེལ་ཡན་ལག་12་ནི་ད་ཁོ་རང་གི་ད་སྐྱེ་བ་ལེན་ཡག་གི་དེ་འདྲའི་གི་མངལ་སྐྱེས་མ་ཡི་མངལ་དུ་སྐྱེ་བ་ལེན་ཡག་གི་དེ་འདྲའི་ད་ཅིག་ཡིན་ན་ཨ་ནི་ཁོ་རང་རྒྱུ་དྲུག་ཚང་བའི་རྒྱུ་དེ་ཨ་ནི་དང་པོ་ཐོག་མ་མ་རིག་པ་བྱས། དེ་ནས་སྐྱེ་བ་སྔ་མ། སྐྱེ་བ་སྔ་མ་གི་མི་ལུས་འདྲ་བོ་ཅིག་ཡིན་ན་ད་མི་ལུས་འདི་མི་འདི་ཤི་ནས་ཁོ་གཞུག་མ་ཡང་ཅིག་ལྷ་འདྲ་བོ་ཅིག་དང་དེ་འདྲའི་མི་གཞན་པའི་སྐྱེ་བ་ཡིན་ན་ཟེར་རོ། སྐྱེ་བ་ཡིན་ན། ཨ་ནི་ཁོ་ཚེ་འདི་ལ་ཐོག་མ་མ་རིག་པ་ཀུན་ནས་བསླངས། ཨ་ནི་གཉིས་པ་འདུ་བྱེད་ལས་བསགས། དེ་འདྲའི་གི་ལས་དེ་ཨ་ནི་ལས་དགེ་བ་ཡིན་ནི་འདྲ་ད་མི་དགེ་བ་འདྲ་རྣམ་ཤེས་སྟེང་དུ་མར་བཞག་ད་དེ་འདྲའི་རྣམ་ཤེས་གཉིས་པ་འདུ་བྱེད་ལས་བསགས་གསུམ་པ་རྣམ་ཤེས་སྟེང་དུ་བཞག་དེ་འདྲའི་གི་ལས་དེ་ལ་ཨ་ནི་ད་ཁོ་འཆི་ཁ་ལ་ཨ་ནི་བརྒྱད་པ་སྲིད་པ་དང་ཨ་ནི་དགུ་པ་ལེན་པ་གཉིས་ཀྱི་ད་ཅིག་ཕར་ཆུ་དུ་མ་ཞིང་ཁ་ལ་ཆུ་དུ་མ་སོང་ལུགས་ན་ཨ་ནི་མྱུ་གུ་ཡག་པོ་སྐྱེ་གི་རེད་བ། འདི་ནང་བཞིན་གྱི་ནུས་པ་ཆེ་རུ་བཏང་ནས་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་དེ་ཅིག་བཏང་ཡག་གི་བཅུ་པ་སྲིད་པ་ཟེར་མཁན་ཁོ་ལས་རེད། དེ་འདྲའི་གི་ནུས་པ་ཆེ་རུ་བཏང་ནས་ཨ་ནི་འདི་ནས་ཁོ་ཤི་སོས་བཏང་ནས་འཆི་སོང་ན་ཨ་ནི་ཁོ་མ་ཡི་མངལ་དུ་ད་ཉིང་མཚམས་སྦྱར་འགྲོ་གི་རེད་ཟེར་བ། ད་མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ད་གཞི་ནས་ཀྱི་ད་འབྲས་བུའི་རྟེན་འབྲེལ་དྲུག་དེ་མར་གྲུབ་དགོས་རེད་ཟེར་བ། ད་གཞི་ནས་ཀྱི་ཨ་ནི་བཞི་པ་མིང་གཟུགས་ཟེར་གྱི་འདུག་མ་ཡི་མངལ་དུ་ཉིང་མཚམས་སྦྱར། ཨ་ནི་ཁ་སང་ད་ཅིག་མངལ་གྱི་གནས་སྐབས་ལྔ་ཟེར་མཁན་དེ་རིམ་པས་མར་གྲུབ། བཞི་པ་མིང་གཟུགས་བྱས། དེ་ནས་ཀྱི་ཨ་ནི་ད་མིང་གཟུགས་ཟེར་མཁན་ག་དེའི་སྐབས་སུ་ག་ཟེར་ན་མིང་ཟེར་ན་གཟུགས་ཟེར་ན་ད་གཟུགས་གྲུབ་པ་རོ། མིང་ཟེར་མཁན་འདི་ནང་ལ་ཨ་ནི་ཕུང་པོ་ལྔ་གི་ནང་ནས་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ་བཞི་འདི་ལ་མིང་བྱས། ད་གཟུགས་ནི་ཁོ་མ་གི་མ་ཡི་མངལ་དུ་ཉིང་མཚམས་སྦྱོར་གཟུགས་ཅིག་གྲུབ་པ་རོ། ད་དེ་ནས་ཡ་དེ་འདྲའི་མིང་གཟུགས་དེ་ཡ་ཉིན་རེ་ཉིན་རེ་ད་བདུན་ཕྲག་བདུན་ཕྲག་ཡ་འཕེལ་ཡོང་དུས་སྒང་ལ་ཨ་ནི། ལྔ་པ་སྐྱེ་མཆེད་ཟེར་རོ། ལྔ་པ་སྐྱེ་མཆེད། ད་མ་ཡི་མངལ་སྐྱེས་དབང་དུ་མ་ཡི་ཁོག་པའི་དབང་དུ་ཨ་ནི་ལྔ་པ་སྐྱེ་མཆེད་ཟེར་དུས་སྒང་ལ་ད་འདིའི་སྐབས་དུ། ཨ་ནི་མིག་དབང་པོ་ལྔ་གྲུབ་དགོས་ཟེར་བ། དབང་པོ་ལྔ་གྲུབ། ཡིན་ནའི་ད་ལྟ་མིག་ཤེས་རྣ་ཤེས་དང་ཤེས་པ་དེ་ཚོ་གྲུབ་རྒྱུ་རེད་ཟེར་བ། ཤེས་པ་དེ་ཚོ་གྲུབ་རྒྱུ་རེད་བ། དེ་ནས་ལྔ་པ་སྐྱེ་མཆེད། དེ་ནས་ཀྱི་ད་སྐྱེ་མཆེད་དེ་ཡ་བདུན་ཕྲག་བདུན་ཕྲག་ཡ་འཕེལ་དུས་སྒང་ལ་ཨ་ནི། དྲུག་པ། བཞི་པ་མིང་གཟུགས་བྱས་ལྔ་པ་སྐྱེ་མཆེད། དྲུག་པ་རེག་པ། དྲུག་པ་རེག་པ་ཟེར་མཁན་དེ་ཨ་ནི་ད་ཅིག་ཡ་ཚོར་བ། ད་ཚོར་བ་དེ་ལ་དེ་ཚོར་བ་སླེབས་ད་ཡིན་ནའི་ཚོར་བ་ནུས་པ་དེ་དེ་ཙམ་སླེབས་ཀྱི་ཡོད་མ་རེད་བ། འདི་ནས་ཟེར་བ། ད་ལྔ་པ་སྐྱེ་མཆེད་དྲུག་པ་རེད། བདུན་པ་ཚོར་བ། ད་ཚོར་བའི་སྐབས་སུ་ཨ་ནི་ཚོར་བ་བཏང་སྙོམས་དེ་གི་ད་མ་ཡི་ཁ་ཐུག་ད་ཕྲུ་གུ་ཡ་ཚེ་ཁོག་པའི་ནང་ལ་མ་ཞིག་ད་ཨ་ནི་དེ་ཚོར་བ་བདེ་སྡུག་བཏང་སྙོམས་དེ་འདྲའི་ཅིག་མྱང་ཡ་བྱེད། ད་འདི་ནས་ཀྱི་མ་སྐྱེས་ས་ནས་ཨ་ནི་11པ་སྐྱེ་བ་རེད་བ། ད་11པ་སྐྱེས་ནས་ཨ་ནི་དེ་ནས་ཀྱི་ད་ཨ་ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ། ད་དེ་ནས་རྒ་བ་དང་ཁ་ཤས་རྒ་ནས་ཤི་འགྲོ་མཁན་ད་དེ་ཁ་ནས་དེ་ན་ནས་ཤི་ན་ཁ་ཤས་ཀྱི་ཨ་མའི་ཁོག་པ་ནང་དུ་ཤི་འགྲོ་ད་རེ་འདྲ་མི་འདྲ་ཡོང་རོགས། ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ། ད་རྟེན་འབྲེལ་ཡན་ལག་12དེ་དཔེར་ན་ཅིག་སྐྱེ་བ་གཅིག་ལེན་པའི་གཅིག་གིས་སྐྱེ་བ་གཅིག་ལེན་པའི་དབང་དུ་བྱས་ན་ཨ་ནི་རྟེན་འབྲེལ་ཡན་ལག་12རྒྱུའི་རྟེན་འབྲེལ་དྲུག་དང་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་ཨ་ནི་འགྲོ་སྟངས་འདི་འདྲ་རེད་ཟེར་བ། སྤྱིར་བཏང་ང་ཚོ་དཔེ་ཆ་ནང་ལ་བང་ཅིག་མར་དྲངས་འདུག་འདི་གཉིས་དེ་ཁ་ཁ་འདྲ་གི་མ་རེད་ཟེར་བ། ད་འདི་ནས་ཀྱི་ཐོག་མ་མ་རིག་པ། རྟེན་འབྲེལ་ཡན་ལག་12ནང་གི་ཐོག་མ་མ་རིག་པ་ཟེར་བ། ད་འདི་ནམ་རྒྱུན་ང་རང་ཚོ་གི་ད་ཅིག་ལས་དང་ཉོན་མོངས་དབང་། ལས་དང་ཉོན་མོངས་གཉིས་ཀ་གི་ད་ཅིག་ཁོ་རྒྱུ་འདྲ་བོ་བྱེད་ས་རེད་དེ་ཐོག་མ་མ་རིག་པ་ཟེར་བ། ད་འདི་ལ་ཡང་ནི་གྲུབ་མཐའ་སྨྲ་བ་སོ་སོ་གི་ད་འདོད་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་ང་རང་ཚོ་ཐེག་པ་ཆེན་པོའི་ལུགས་བྱས་པ་ཡིན་ན་ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པའི་ཐལ་འགྱུར་བའི་ལུགས་འདྲ་བོ་བྱས་པ་ཡིན་ན་ཨ་ནི་ཅིག་ང་ལ་དམིགས་ནས་དེ་རང་གི་མཚན་ཉིད་གྲུབ་པའི་གྲུབ་པ་འཛིན་པའི་འཛིན་པ་ད་བདེན་འཛིན་རེད་བ། འོ་དེ་འདྲས་དེ་ཨ་ནི་ཐོག་མ་མ་རིག་པ་བྱེད་རེད་བ། ཐོག་མ་མ་རིག་པ་ཟེར་མཁན་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། རྩ་བའི་གི་མ་རིག་པ་ལ་གཉིས་བཞག་འདུག་བ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གཅིག་དང་། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་བྱས། ད་ད་ལྟ་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་ཐོག་མ་མ་རིག་པ་ཟེར་མཁན་དེ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་བཞག་པ་མ་གཏོགས་ཅི། དེ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་རིག་པ་ཡོད་མ་རེད་ཟེར་བ། བདེ་འགྲོ་ལ་སྐྱེ་བའི་དབང་དུ་བཏང་ན་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་འདི་རེད་བ་རྒན་ལགས། ལ། རྒན་ལགས་ཀྱིས་ཐ་མ་གསུང་ཡ་དེ་བདེ་འགྲོ་ལ་སྐྱེ་བའི་དབང་དུ་བཏང་ན་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་བཞག་དགོས་རེད། བདེ་འགྲོ་སྐྱེ་བ་ཅན་ལས་རྒྱུ་འབྲས་རྨོངས་པའི། བདེ་འགྲོ་ལ་སྐྱེ་ཡ་དེ་ལས་རྒྱུ་འབྲས་རྨོངས་པའི་མ་རིག་པ་དེ་རེད་བ། ཁོ་བསོད་ནམས་མ་ཡིན་པའི་ལས་བསགས་པ་དེ་འོང་གི་རེད་བ། ལགས་སོ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་ཨ་ནི་ཀུན་སློང་དེ་བྱས་ནས་ཨ་ནི་ཅིག་བསོད་ནམས་ཀྱི་ལས་དང་། ཨ་ནི་བསོད་ནམས་མ་ཡིན་པའི་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་གཉིས་རེད་བ། བསོད་ནམས་ཀྱི་ལས་དང་ཨ་ནི་མི་གཡོ་བའི་ལས་གཉིས་བསགས་པར་བྱེད། ཨ་ནི་དུས་ཀྱི་ཀུན་སློང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་ཨ་ནི་བསོད་ནམས་མ་ཡིན་པའི་ལས་ཨ་ནི་ངན་འགྲོ་འཕེན་བྱེད་དེ་འདྲའི་ཅིག་ད་ལས་བསགས་ཡ་ཅིག་ཡོང་གི་རེད་ཟེར་བ། ད་དེ་འདྲའི་ལས་དེ་ལ་གཉིས་པ་འདུ་བྱེད་ཀྱི་ལས། ཁོ་ལས་འདུ་བྱེད་ན་དངོས་པོ་ཡིན་པ་ཙང་ཁོ་འདུ་བྱེད་པའི་དེ་འདྲའི་ཅིག་ལས་དེ་ལ་ནི་ཅིག་འཁོར་བ་འཕེན་བྱེད་ཀྱི་ལས་ལྟ་བུ་རེད། སྤྱིར་བཏང་ལས་ཡིན་ན་འཁོར་བ་འཕེན་བྱེད་ཀྱི་ལས་ཡིན་པས་ཡིན་དགོས་ཁྱབ་པ་ཡོད་མ་རེད་ཟེར་བ། སྤྱིར་བཏང་འཕགས་པ་དང་ཨ་ནི་བྱང་ཆུབ་སེམས་དཔའ་དང་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་ད་ལས་ཡོད་རེད་བ། ལས་ཟག་མེད་ཡོད་རེད་ཟེར་བ། ཡིན་ནའི་གི་སྐབས་འདིར་འཁོར་བ་འཕེན་བྱེད་ཀྱི་ལས་ཟེར་ཡིན་ཏེ། དེ་ཅིག་ཐོག་མ་མ་རིག་པ་གཙོ་བོ་ཀུན་ནས་བསླངས་ནས་དེ་འདྲའི་གི་ལས་ཅིག་ལ་ལས་ཟག་བཅས་དེ་ལ་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་སོ། འོ་འདི་རེད་སོ། ལགས་སོ་རྒན་ལགས། ད་དེ་འདྲའི་གི་འཁོར་བ་འཕེན་བྱེད་ཀྱི་ ལས། སང་ཉིན་དེ་ཡང་ཨ་ནི་སོ་སོའི་སྐྱེ་བོ་མ་གཏོགས་ཀྱི་ད་ནམ་རྒྱུན་འཕགས་པའི་རྒྱུད་ལ་དེ་འདྲས་ཡོད་མ་རེད་གསུང་གི་རེད་བ། འཁོར་བ་འཕེན་བྱེད་ཀྱི་ལས་བསགས་པ་ལ་ཨ་ནི་ཐོག་མ་མ་རིག་པ་ཀུན་ནས་བསླངས་ནས་ལས་དེ་བསགས་དགོས་ཀྱི་རེད། དཔེར་ན་འཕགས་པའི་རྒྱུད་ལ་ཨ་ནི་ཐོག་མ་མ་རིག་པ་དེ་འདྲའི་མངོན་དུ་གྱུར་ཐུབ་ཀྱི་རེད་ཟེར་ན་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། གང་ཟག་འཕགས་པས་དེ་ཨ་ནི་བདེན་པ་མངོན་སུམ་དུ་རྟོགས་ཚར་བ་ཡིན་ཙང་ཨ་ནི་དེ་འདྲའི་དབང་གིས་ཨ་ནི་ཐོག་མ་མ་རིག་པ་མངོན་དུ་གྱུར་པ་མེད་ཟེར་བ། ཐོག་མ་མ་རིག་པ་མངོན་དུ་གྱུར་པ་མེད་པ་ཡིན་ཙང་དེའི་དབང་གིས་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་བསགས་པ་ཡང་མེད། གཉིས་པ་འདུ་བྱེད་ལས་བསགས་པ་ཡང་ཡོད་མ་རེད་བ། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་རྟེན་འབྲེལ་འདུ་འབྲལ་ལས། བདེན་པ་མཐོང་ལ་འཕེན་པ་མེད། སྲེད་ལ་བྲལ་བའི་ཡང་སྲིད་མེད་ཟེར་བ། བདེན་པ་མངོན་སུམ་དུ་མཐོང་བ་ཡིན་མཐོང་ཙང་ཡིན་ཙང་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཡོད་མ་རེད། སྲེད་ལ་བྲལ་བའི་ཡང་སྲིད་མེད། འོ་ཨ་ནི་དེ་འདྲའི་གི་ཅིག་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་ཡང་སྲིད་དེ་འདྲའི་ཡང་བསྐྱར་སྐྱེ་བ་ལེན་ཡ་ཡོད་ཟེར་ན་དེ་ལེན་ཐུབ་ཀྱི་མ་རེད་ཟེར་བ། ད་གང་ཅི་འཁོར་བ་འཕེན་བྱེད་ལས་བསགས་མཁན་དེ་ལ་ད་སོ་སོའི་སྐྱེ་བོ། ད་སྦྱོར་ལམ་ཆོས་མཆོག་ཆེན་མོ་འདི་ཚོ་ད་ད་ལྟ་ལམ་རིམ་ཆེན་མོའི་སྐབས་སུ་ལས་བསགས་པ་ཡོད་དེ་འདྲའི་དེ་འཁོར་བ་འཕེན་བྱེད་ཀྱི་ལས་ཡིན་དང་མིན་ཟེར་མཁན་དེ་ད་ལྟ་ཏོག་ཙམ་རྙོག་དྲ་འདུག་ཨ་ཟེར་བ། བདེན་པ་མཐོང་ན་འཕེན་པ་མེད་ཟེར་གྱི་ལུང་དེ། རྟེན་འབྲེལ་མདོ་འགྲེལ་ལས། རྟེན་འབྲེལ་མདོ་འགྲེལ། ཨ་ལས་ལགས་སོ། རྟེན་འབྲེལ་མདོ་འགྲེལ། Okay. So ང་རང་ཚོ་ནམ་རྒྱུན་ལས་མང་པོ་ཅིག་བསགས་བསྡད་ཡོད་རེད་ཟེར་བ། ང་ཚོའི་རྒྱུད་ལ་ལས་མང་པོ་ཅིག་བསགས་བསྡད་ཡ་ཐམས་ཅད་དེ་ད་འཁོར་བ་འཕེན་བྱེད་ཀྱི་ལས་དང་གཉིས་པ་འདུ་བྱེད་ཀྱི་ལས་ཡིན་དགོས་ཡ་ཡོད་མ་རེད་ཟེར་བ། དཔེར་ན་ང་རང་ཚོ་བྱང་ཆུབ་སེམས་དང་ད་སྙིང་རྗེ་ཆེན་པོ་དེ་འདྲའི་ཤུགས་ཆེན་པོ་ཅིག་སྒོམ་ཀུན་སློང་རེད་བ། ད་དེ་ནས་མི་ལ་སྦྱིན་པ་འདྲ་བོ་ཞིག་བཏང་བ་ཡིན་ན་དེ་འདྲའི་ལས་དེ་ཅི་ད་ད་དགེ་བའི་ལས་རེད་ཟེར་བ། དེ་འདྲའི་དེ་འཁོར་བ་འཕེན་བྱེད་ལས་བཞག་ཐུབ་ཀྱི་རེད་ཟེར་ན་བཞག་ཐུབ་ཀྱི་མ་རེད་ཟེར་བ། ད་ལྟ་འཁོར་བ་འཕེན་བྱེད་ལས་ཟེར་མཁན་དེ་ལ་ཨ་ནི་དེ་ཐོག་མ་མ་རིག་པ་ཀུན་ནས་བསླངས་ནས་བཞག་དགོས་འདུག་བ་ཟེར་བ། འདི་བྱས། ད་གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ཨ་ནི་ཅིག་བསོད་ནམས་ཀྱི་ལས་བྱས། ཨ་ནི་བསོད་ནམས་མ་ཡིན་པའི་ལས་མི་གཡོ་ལས་གསུམ་བྱས། བསོད་ནམས་ཀྱི་ལས་ཟེར་དུས་སྒང་ལ་ད་ང་རང་ཚོ་ཅིག་འདོད་པའི་གི་ལྷ་དང་མི་དེ་འདྲའི་འཕེན་བྱེད་ཀྱི་ད་འཁོར་བས་བསྡུས་པའི་ལས་བྱས། ད་མི་གཡོ་ལས་ཟེར་དུས་སྒང་ལ་ཡ་གི་བསམ་གཏན་ཁམས་གོང་མ་གཟུགས་གཟུགས་མེད་ལ་སྐྱེ་ཡ་དེ་འདྲའི་གི་ལས། དེ་འདྲའི་གི་ལས་དེ་ཡང་ཨ་ནི་ང་རང་དེ་ད་ཚེ་འདི་ལ་ཨ་ནི་བསམ་གཏན་གཟུགས་མེད་ཀྱི་ཉེར་བསྡོགས་སྒོམ། ཨ་ནི་དེ་ནས་ཀྱི་ཞི་གནས་སྒྲུབ། ཨ་ནི་དངོས་གཞི་སྒོམ། ད་དེ་འདྲའི་སྐབས་འདིར་མི་གཡོ་བའི་ལས་ཟེར་མཁན་དེ་ཨ་ནི་ཁམས་གོང་གི་ཅིག་ཞི་གནས་དང་ཨ་ནི་ཉེར་བསྡོགས་དེ་འདྲའི་སྒོམ་ནས་དུད་འགྲོ་དང་ཁམས་གོང་ལ་སྐྱེ་བྱེད་ཀྱི་ལས་ཆགས་དགོས་རེད་ཟེར་བ། ད་བསོད་ནམས་མ་ཡིན་པའི་ལས་ཟེར་མཁན་དེ་ཨ་ནི་ད་མི་དགེ་བཅུ་བྱས་དེ་འདྲའི་གི་ད་དེ་འདྲའི་ལས་ཀྱི་བྱེད་ཡ་དེ་ཨ་ནི་དེའི་མ་འོངས་པ་ལ་ད་མི་ངན་སོང་གསུམ་ལ་སྐྱེ་ཡ་ཚོ་ལས་དེ་ལ་ཨ་ནི་བསོད་ནམས་མ་ཡིན་པའི་ལས་ད་དེ་འདྲའི་ཆགས་དགོས་རེད་ཟེར་བ། ད་གསུམ་པ་རྣམ་ཤེས་ཟེར་མཁན་དེ་ད་ལས་ཐོག་མ་མ་རིག་པ་ཀུན་ནས་བསླངས། གཉིས་པ་འདུ་བྱེད་ལས་བསགས། དེ་འདྲའི་ལས་དེ་བསྡད་ས་ཞིག་དགོས་རེད་བ། དེ་འདྲའི་བསྡད་ས་དེ་ཨ་ནི་གསུམ་པ་རྣམ་ཤེས་ཀྱི་སྟེང་དུ་མ། ལས་ཁ་ཤས་ཡང་ཤེས་པའི་ངོ་བོར་གྱུར་ཏེ་མངོན་དུ་གྱུར་མཁན། ཡང་ཁ་ཤས་ཀྱི་བག་ཆགས་ངོ་བོར་གནས་མཁན། ད་དེ་འདྲའི་ཅི་རིགས་པ་ཡོད་རེད་ཟེར་བ། རྣམ་ཤེས་དེ་ལ་ཨ་ནི་རྒྱུ་དུས་ཀྱི་རྣམ་ཤེས་དང་། ད་འབྲས་དུས་ཀྱི་རྣམ་ཤེས་གཉིས་བྱས། ད་ང་རང་ཚོ་དེ་ཅིག་ལས་བསགས་པའི་སྐབས་ཀྱི་དེ་འདྲའི་ཐོག་མ་མ་རིག་པ་ཀུན་ནས་གཉིས་པ་འདུ་བྱེད་གསུམ་པ་རྣམ་ཤེས་ལས་བཞག་དེ་ལས་བསགས་པའི་སྐབས་ལ་རྣམ་ཤེས་དེ་ཨ་ནི་རྒྱུ་དུས་ཀྱི་རྣམ་ཤེས་བྱས། ད་དེ་འདྲའི་གི་ཨ་ནི་ཅིག་ཡན་ལག་12་སྒོ་ནས་སྐྱེ་བ་ལ་ནི་ཨ་ནི་11་པའི་སྐྱེ་བ། དེ་འདྲའི་གི་རྣམ་ཤེས་དེ་ཨ་ནི་འབྲས་དུས་ཀྱི་རྣམ་ཤེས། ད་དེ་འདྲའི་བཞག་དགོས་རེད་ཟེར་བ། ད་ད་ལྟ་འདི་རྟེན་འབྲེལ་ཡན་ལག་12་དེ་ད་ཞིབ་ཅིག་ད་ཞུ་ན་དེ་རྒྱས་པོ་ཞུ་ཡོད་རེད། ཡིན་ནའི་གི་ད་དུས་ཚོད་འདང་གི་མ་རེད་བ། ད་ང་ཚོ་སྲིད་པ་འཁོར་ལོ་དང་དཔེ་སྦྱར་ནས་མདོར་བསྡུས་དུ་མ་ཞུ་ན་ཏོག་ཙམ་གོ་བདེ་བོ་ཡོད་རེད་ཟེར་བ། ཨ་ནི་སྲིད་པ་འཁོར་ལོ་དེ་རི་མོ་བཞི་བྱས། ཨ་ནི་དཀྱིལ་དེ་ལ་ཨ་ནི་གཅིག་ཕག་པ་བྱས། ཨ་ནི་བྱ་བྱས། ཨ་ནི་སྦྲུལ་གསུམ་འདུག་བ། ཕག་པ་དེ་གི་ཨ་ནི་ཐོག་མ་མ་རིག་པ། ཕག་པ་དེ་གི་ཐོག་མ་མ་རིག་པ་བྱེད་རོ། ཨ་ནི་བྱ་དེ་གི་འདོད་ཆགས་མཚོན་དོན་བྱེད། ཨ་ནི་སྦྲུལ་དེ་གི་ད་ཞེ་སྡང་མཚོན་གྱི་རེད་ཟེར་བ། ད་གཙོ་བོ་ཐོག་མ་མ་རིག་པའི་ཀུན་ནས་བསླངས་ནས་ནི་འདོད་ཆགས་དང་ཞེ་སྡང་གཉིས། ད་དེ་འདྲའི་བྱུང་ཚུལ་མ་ཤེས་དགོས་རེད་ཟེར་བ། ད་རི་མོ་གཉིས་པ་དེ་ལ་ཨ་ནི་ཅིག་ཡར་དཀར་པོ་འགྲོ་བསྡད་མཁན་ཅིག་དང་མར་ དགུ་ཤུགས་ལོ་ནས་ཡོང་བསྡད་མཁན་ཅིག་ད་དེ་འདྲ་ཅིག་འདུག་བ། ད་དེ་འདྲ་ཨ་ནི་ཚུར་ཕྱོགས་དེ་དཀར་པོ་དེ་གི་ལས་བྱེད་རོ། ལས་དཀར་ནག་ལས་དཀར་ནག་གཉིས། ད་ཀུན་འབྱུང་བདེན་པའི་གི་ལས་དཀར་ནག་གཉིས་མཚོན་དོན་རེད་སོ། ད་རི་མོ་གསུམ་པ་དེ་ལ་ཨ་ནི་ད་སྡུག་བསྔལ་བདེན་པ་མཚོན་བྱེད་ཀྱི་ཨ་ནི་འགྲོ་བ་རིགས་དྲུག་དེ་འདྲའི་གི་རི་མོ་ཅིག་ཡོད་རེད་སོ། དེ་འདྲའི་གི་ཨ་ནི་སྡུག་བསྔལ་བདེན་པ་མཚོན་དོན་བྱེད། ད་ཅི་གི་རི་མོ་གཉིས་པ་དེ་ལ་ཨ་ནི་མི་དཀར་པོ་དེ་ཨ་ནི་ལས་དཀར་ནག་གཉིས་རེད་བ། ལས་དཀར་ནག་གཉིས་དེ་ཀུན་འབྱུང་བདེན་པ་མཚོན་གྱི་འདུག་བ་སོ། ད་རི་མོ་གསུམ་པའི་དེ་ནང་ལོགས་ལ་ཨ་ནི་སྡུག་བསྔལ་བདེན་པ་དེ་ལ་ཨ་ནི་ཅིག་ནམ་རྒྱུན་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་མཁན། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན། ཨ་ནི་ཅིག་འོ་དེ་འགྱུར་བའི་སྡུག་བསྔལ་གསུམ་བཞག་གི་འདུག་བ་སོ། ད་དེ་འདྲའི་ཡིན་ཙང་ཨ་ནི་འགྲོ་བ་རིགས་དྲུག་གི་མར་དམྱལ་བ་ཡི་དྭགས་དུད་འགྲོ་བྱས་ནས་འཁོར་ལོ་ཆ་ལྔ་ད་ཅིག་ཆ་ལྔ་བྲིས་མཁན་ཆོ་ཆ་དྲུག་བྲིས་མཁན་འདུག་བ། དེ་འདྲའི་གི་མཚོན་དོན་དེ་ག་རེ་ཟེར་ན་ཨ་ནི་སྡུག་བསྔལ་བདེན་པ་མཚོན་དོན་འདུག་སེ་རེད་སོ། འཁོར་ལོ་གསུམ་པ་དེ། འཁོར་ལོ་བཞི་པ་དེ་ལ་ཨ་ནི་རྟེན་འབྲེལ་ཡན་ལག་12་བང་བྱས་ནས་མར་ཨ་ནི་ཐོག་མ་མ་རིག་པ་དེ་ལ་ཨ་ནི་རྒན་གོག་ལོང་བ་ཞིག་རེད་བ། དེ་འདྲའི་ལོང་བ་དེ་ཁོ་རང་ད་ཡུལ་ལ་ཅིག་འགྲོ་འདོད་དང་ཟ་འདོད་དེ་འདྲ་ཡོད་ན་ཡང་ཨ་ནི་ལོང་བའི་མིག་ལོང་བའི་རྐྱེན་གྱིས་ཁོ་རང་ཕར་ཏག་ཏག་ཅིག་ཕར་བསྡད་ས་ལ་སླེབས་མ་ཐུབ་པ་ནང་བཞིན་གྱི་ད་མཚོན་དོན་རེད་བ་སོ། ཨ་ནི་ཐོག་མ་མ་རིག་པ་ཡང་ཨ་ནི་དེ་འདྲའི་གི་ཅིག་དེ་འདྲའི་རྒྱུ་ལྡན་གྱི་གང་ཟག་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་འདོད་ཡོད་ན་ཡང་དེ་འདྲའི་ཐོག་མ་མ་རིག་པའི་དབང་གིས་ཨ་ནི་ཅིག་ཡ་ཐར་པ་ཐོབ་ཡ་ལ་གེགས་བྱེད་ཡ་དང་དེ་འདྲའི་གི་ད་མཚོན་དོན་རེད་སོ། འགྲིག་སོང་ཨ། འགྲིག་སོང་རྒན་ལགས། ད་ནི་འཁོར་ལོ་བཞི་པ་དེ་ལ་རེད་བ། རི་མོ་བཞི་པ་དེ་ལ་ཐོག་མ་མ་རིག་པ་ཚར་བ་བྱས། ད་གཉིས་པ་འདུ་བྱེད་ཀྱི་མཚོན་དོན་ག་རེ་ཟེར་ན་ཨ་ནི་ཅིག་མི་གཅིག་གི་ཟ་ཧོ་བཟོ་དེ་ཡིན་ཅིག་ད་ཟ་མ་ད་ཆེ་ཆུང་དང་ཨ་ནི་ཅིག་ཡག་སྡུག་སྣ་ཚོགས་བཟོ་དེ་ཡིན་ཅིག་དེ་འདྲའི་ཅིག་མཚོན་དོན་སླེབས་འདུག་བ། གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དང་ད་ཐོག་མ་ཀུན་སློང་ཤུགས་ཆེ་ཆུང་གི་དབང་གིས་ཨ་ནི་ཅིག་སྐྱེ་བ་འདི་ལ་བཟང་ངན་སྣ་ཚོགས་མྱོང་དགོས་ཡ་དང་ཨ་ནི་ཅིག་སྐྱེ་བ་གནས་ན་ཡང་ཨ་ནི་ལོངས་སྤྱོད་དང་དེ་འདྲའི་ཁ་ཤས་ཀྱི་སྐྱོ་བོ། ཁ་ཤས་ཀྱི་ཡང་ལོངས་སྤྱོད་ཆེན་མོ་དེ་འདྲའི་རྐྱེན་ཡོང་ཡ་དང་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཟེར་མཚོན་དགོས་རེད་སོ། ད་གཞི་ནས་བཞི་པ། གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་ཟེར་མཁན་དེ་ད་སྤྲེའུ་ཞིག་ནམ་རྒྱུན་མཚོན་དོན་བཞག་དགོས་རེད་སོ། ནི་སྤྲེའུ་དེ་གི་ཤིང་སྡོང་སྒང་ལ་ཡར་འཛེགས་མར་བབས་དེ་འདྲའི་ཞིག་ཁོ་ད་ཅིག་ཡར་མར་འགྲོ་དེ་སྒང་ལ་ཨ་ནི་རྣམ་ཤེས་ཟེར་མཁན་གསུམ་པ་རྣམ་ཤེས་ཟེར་མཁན་དེ་ད་སྐྱེ་བ་གཅིག་ནས་གཅིག་ནས་མར་བརྒྱུད་ནས་ཡོང་བསྡད་ཅིག་དེ་འདྲའི་ཅིག་མཚོན་དོན་རེད་སོ། ད་བཞི་པ་མིང་གཟུགས། ད་མིང་གཟུགས་ཟེར་མཁན་ད་ལྟ་ཆུ་གཅིག་ཨ་ནི་གྲུ་གཟིངས་གཅིག་ལ་ད་མཚོན་དོན་སྦྱར་འདུག་ག་ཟེར། དཔེར་ན་རྒྱ་མཚོའི་ཕ་རོལ་ཅིག་འགྲོ་བ་ལ་ཨ་ནི་གྲུ་གཟིངས་བྱས་ཨ་ནི་གྲུ་གཟིངས་ནང་གི་མི་དེ་ཚོ་ཚང་མ་ཕར་རྒྱ་མཚོའི་ཕ་རོལ་ལ་ཕར་ཆ་ལ་སླེབས་འགྲོ་ནང་བཞིན་གྱི་ཨ་ནི་གྲུ་གཟིངས་དེ་ཨ་ནི་བར་སྲིད་ལ་དཔེ་སྦྱར། ད་མ་ཡ་མངལ་དུ་ཉིང་མཚམས་སྦྱོར་བ་ལ་དེའི་སྔོན་ལ་ཨ་ནི་བར་སྲིད་བར་ཞིག་འགྲོ་དགོས་རེད། བར་སྲིད་དེ་མར་བརྒྱུད་ནས་མ་ཡི་མངལ་དུ་ཉིང་མཚམས་སྦྱར་དགོས་པ་ཡིན་ཙང་། ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱར་བའི་རྣམ་ཤེས་དེ་ཁོ་བར་སྲིད་ཀྱི་རྣམ་ཤེས་ཀྱི་འབྲེལ་བ་གཏོད་དགོས་ཡིན་ཙང་ཨ་ནི་གྲུ་གཟིངས་དེ་བར་སྲིད་བྱས། ཨ་ནི་དེའི་མཉམ་དུ་མར་རྒྱ་མཚོའི་ཕ་རོལ་ཐོན་པ་ནང་བཞིན་གྱི་ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱོར་བ་ཡང་ཨ་ནི་དེ་འདྲའི་གི་བར་སྲིད་བརྒྱུད་ནས་ཡོང་དགོས་ཡ་དེ་ཨ་ནི་མཚོན་དོན་རེད་སོ། ལགས་སོ་རྒན་ལགས། ཨ་ནི་ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད་ཟེར་མཁན་དེ་ཨ་ནི་ད་ལྟ་དཔེ་ནང་ལ་ཨ་ནི་ལུང་སྟོང་ཞིག་བྱས་ལུང་པ་སྟོང་པ་འགྲོ་བ་དེ་ན་ཨ་ནི་ཁང་སྟོང་མང་པོ་བྱས། ད་ཁང་པ་ཡོད་ན་ཡང་ཨ་ནི་ཁང་པ་ནང་ལ་བསྡད་མཁན་མེད་པ་འདྲ་བ་ཞིག་དེ་འདྲའི་འདྲ་མཚོན་དོན་བྲིས་འདུག་ཨ། ད་མ་ཡི་མངལ་དུ་མར་ཉིང་མཚམས་སྦྱར་ནས། ད་དེ་དུས་སྒང་ལ་མར་དབང་པོ་ལྔ་གྲུབ་པ་རེད་བ། མིག་གི་དབང་པོ། རྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། དེ་འདྲའི་གྲུབ་ནས། ད་འདི་ལ་གནས་པའི་རྣམ་ཤེས་ཨ་ནི་མིག་ཤེས་དང་རྣ་ཤེས་དང་ལྕེ་ཤེས་ལུས་ཤེས་དེ་འདྲའི་གྲུབ་ཡོད་རེད་ཟེར་ན་ཨ་ནི་དེ་འདྲའི་གྲུབ་ཡོད་མ་རེད། འོ་མཚོན་དོན་འདི་རེད་ཟེར་བ། དབང་པོ་ལྔ་དེ་ཁང་པ་འདྲ་བོ་དེ་བྱས། ཁང་སྟོང་ཞེས་ད་དེ་ད་ལྟ་ཤེས་པ་དེ་མར་གྲུབ་རྒྱུ་ཡིན་པ་ཡིན་ཙང་ཨ་ནི་ཁོའི་དཔེ་བྱ་ཡ་འདི་རེད་དོ། ད་དེ་ནས་ཀྱི་དྲུག་པ། ལྔ་པ་སྐྱེ་མཆེད། དྲུག་པ་རེག་པ་ཟེར་མཁན་དེ་ད་ཨ་ནི་ཕོ་མོ་གཉིས། ད་དེ་ལ་ཁང་པ་ཞེས་པ་འདྲ་མི་འདྲ་དཔེ་བཞག་དང་ཨ་ནི་ཕོ་མོ་གཉིས་མར་ཅིག་འཐམ་བསྡད་མཁན་འདྲ་བོ་དང་། ད་དེ་འདྲའི་གི་དཔེ་རིས་མར་བྲིས་འདུག་བ་ཟེར་བ། ད་དེ་དུས་སྒང་ལ་ནི་ཚོར་བ་ཡོད་དུ་ཡོད་པ་ལ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་མེད་པ། དྲུག་པ་རེག་པའི་སྐབས་སུ་རེད་བ། དེ་འདྲའི་གི་མཚོན་དོན་རེད་ཟེར་བ། ད་མ་ཡི་མངལ་དུ་ཉིང་མཚམས་མར་ སྦྱར་ནས་དེ་འདྲའི་གི་ད་སྐྱེ་བ་ཅིག་མར་གནས་རོགས། དེ་འདྲའི་དེ་ལ་ཚོར་བ་གི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ། ཕྲན་བུ་ཚོར་བ་ཡོད་པ་ཅིག་ལ་ཚོར་བ་ཤུགས་ཆེན་པོ་མེད་པ། ད་ཡིན་ན་ཚོར་བ་ཤུགས་ཆེན་པོའི་ངོ་བོར་འགྲོ་རྒྱུ་ཡིན་པ་དེ་འདྲའི་ཅིག་མཚོན་དོན་རེད་ཟེར་བ། དཔེར་ན་ཕོ་མོ་གཉིས་འདུག་ཐ་མ་ཡོད་པ་ན་སྤྱིར་བཏང་གི་ཚོར་བ་བདེ་བ་ཕྲན་བུ་ཡོད་པ་ལ་དེ་ནི་ཤུགས་ཆེན་པོ་མེད་པ་དང་ད་ནི་ཁོ་འདི་རེད་ཅིག་མཚོན་དོན་ཡིན་ཟེར་བ། རེད། ད་དེ་རིག་པའི་སྐབས་སུ་ཡུལ་བྱས་དབང་པོ་བྱས་རྣམ་ཤེས་གསུམ་འདུས་ཏེ་འདུས་དགོས་ཟེར་བ། འདུས་ནས་ཡི་ད་ལྟ་དེ་ཡུལ་ལ་ལོངས་སྤྱོད་ཡག་གི་དེ་འདྲའི་གི་ནུས་པ་དང་ཚོར་བ་ཤུགས་ཆེན་པོ་དེ་འདྲའི་ཅིག་ཡོད་རེད་ཟེར་ན་སླེབས་ཐུབ་ཀྱི་མ་རེད་ཟེར་བ། དགོངས་དག་རྒན་ལགས། འདི་ཡང་ཁྱེད་ཀྱིས་གསུངས་དང་། རེག་པའི་སྐབས་སུ་ཨ་ནི། ཡུལ་བྱས། དབང་པོ་བྱས། རྣམ་ཤེས་གསུམ། ད་ཁོ་འདུས་ཏེ་འདུས་ཡོད་རེད་ཟེར། ཡིན་ན་འདུས་ནས་ཡུལ་ལ་ལོངས་སྤྱོད་ཡག་གི་དེ་འདྲའི་ཚོར་བ་བདེ་སྡུག་གི་ལོངས་སྤྱོད་ཡག་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད་ཟེར་ན་ཨ་ནི་འདི་དུས་ཁོ་སླེབས་ཐུབ་ཀྱི་མ་རེད་ཟེར་བ། ལགས་སོ། ད་བདུན་པ་ཚོར་བ། བདུན་པ་ཚོར་བ་ཟེར་མཁན་དེ་ད་ལྟ་དཔེ་ནང་ལ་ཁོ་མཚོན་དོན་འདྲ་བོ་དེ་ལ་ཨ་ནི་མིག་ལ་མདའ་བཙུགས་མཁན་ཅིག་བཙུགས་ཏེ་བྲིས་འདུག་ཨ། ད་མ་གི་མ་ཡི་མངལ་གྱི་གནས་སྐབས་སུ། ད་བདུན་པ་ཚོར་བའི་སྐབས་སུ་ཨ་ནི་ཚོར་བ་བདེ་སྡུག་བཏང་སྙོམས་དེ་འདྲའི་ཅིག་ད་ཁོ་མྱོང་གི་ཡོད་རེད་ཟེར་བ། དེ་འདྲའི་མཚོན་དོན་ཟེར་སོ། མིག་ལ་མདའ་བཙུགས་ཏེ་འདུག་ཨ་རྒན་ལགས། ཨ་ནི་འདི་གི་ཨ་ནི་མངལ་ལ་ཡོད་པའི་སྐབས་སུ་ཨ་ནི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་མྱོང་ཡ་དེ་ རེད། ད་ཚོར་བ་བདེ་སྡུག་གསུམ་དེ་ད་ཁོ་ལ་ག་ལ་གང་འཚམ་ཅིག་ཁོ་ལ་ད་ཚོར་བ་འགྲོ་སླེབས་དགོས་ཟེར་རོ། སྤུ་གུ་དེ་ད་སྤུ་གུ་ཁོག་པ་ནང་ཡོད་སྤུ་གུ་དེ་ལ་རོ། ལགས་སོ། ད་བརྒྱད་པ་སྲིད་པ་ཟེར་མཁན་དེ་ད་ལྟ་དེ་ཁོ་མཚོན་དོན་དེ་ལ་ཨ་ནི་ཅོག་ཙེ་དེ་སྒང་ལ་ཨ་ནི་མི་གཉིས་བསྡད་ནས་ཆང་འཐུང་མཁན་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ད་མཚོན་དོན་བྲིས་ཀྱི་འདུག་ཨ། ད་དེ་འདྲས་ཀྱི་ཆང་འཐུང་ནས་ཨ་ནི་བ་སེམས་མྱོས་ནས་ཨ་ནི་ད་རྙོག་དྲ་མང་པོ་ཅིག་ར་བཟི་ནས་བསླང་དགོས་རེད་བ། ད་དེ་ག་ནང་བཞིན་གྱི་འདོད་ཆགས། བརྒྱད་པ་སྲིད་པ་ཟེར་མཁན་ཁོ་འདོད་ཆགས་རེད་བ་ཟེར་བ། འདོད་ཆགས་དེ་འདྲའི་དབང་གིས་ཨ་ནི་ཅིག་ཕ་ཡུལ་ལ་ཆགས། དེ་འདྲའི་རྐྱེན་པས་ཨ་ནི་ཅིག་ད་གྲ་མ་འགྲིག་པ་དང་བཀྲ་མ་ཤིས་པ་དང་མང་པོ་ཡོད། སྤྱི་ཚོགས་ནང་ལ་ཡོང་བསྡད་དེ་ད་འདོད་ཆགས་དེ་འདྲའི་རྐྱེན་གྱིས་བྱུང་བ་ཡིན་ཙང་ཨ་ནི་ད་ལྟ་མཚོན་དོན་དེ་འདི་རེད་ཟེར་བ་སོ། ལགས་སོ། ད་བརྒྱད་པ་སྲིད་པ་བྱེད། བརྒྱད་པ་སྲིད་པ་དེ་འདོད་ཆགས་དེ་དེ་འདྲའི་གི་ཁོ་ཤུགས་ཆེན་པོ་ནུས་པ་ཆེ་རུ་ཡར་བཏང་ཡོད་དུས་ག་ལ་ནི་ཁོ་དགུ་པ་ལེན་པ་ཆགས་དགོས་རེད་ཟེར་བ། ལེན་པ་དེ་ལ་ད་ནམ་རྒྱུན་དཔེ་དེ་ལ་ཨ་ནི་སྤྲེའུ་གཅིག་སྤྲེའུ་གཅིག་ད་ཤིང་ཏོག་བཀང་སྟེ་ཉིན་ཅིག་བཞག་འདུག་ག་ཟེར་བ། ཨ་ནི་སྤྲེའུ་དེ་གིས་ཤིང་ཏོག་གཅིག་མར་མནན་ཟས། ཡང་བཀོ་ཡང་ཟས་འདུག་ཁོ་བྱེད་ཀྱི་འདུག་ག་འདི་ག་ནང་བཞིན་གྱི་ལེན་པ་དེ་གིས་ཨ་ནི་ཤེས་པ་ཕར་ཤུགས་ནུས་པར་མ་ཟད་དཔེ་ཤུགས་ཆེན་པོ་བྱུང་ནས་ད་སྐྱེ་བ་ཡང་དང་ཡང་དང་ཡང་དང་ལེན་ཡག་གི་ཁོ་ནུས་པ་ཆེ་རུ་བཏང་ཡག་ད་སྐྱེ་བ་བླང་ཡག་གི་འདི་འདྲའི་གི་ད་ཁོ་སྲིད་པ་དེ་ནུས་པ་ཆེ་རུ་བཏང་དགོས་ཟེར་བ་ཟེར་བ། ད་འདི་ནས་ཀྱི་བཅུ་པ་སྲིད་པ། བཅུ་པ་སྲིད་པ་ཟེར་མཁན་དེ་ཨ་ནི་ད་ལྟ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ཁོ་གཉིས་ཀྱི་ད་རྩ་བའི་གི་བཅུ་པ་སྲིད་པ་ཟེར་མཁན་དེ་གཉིས་པ་འདུ་བྱེད་ཀྱི་ལས་ཡིན་པ་ལ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་རྣམས་ལས་སྡུག་བསྔལ་ཡིན་ལ་རོ་ཟེར་བ། ཁོ་བཅུ་པ་སྲིད་པ་དེ་ལས་རེད་ཟེར་བ། ཡིན་ནའི་གི་མ་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་གྲོགས་བྱས་ནས་ཁོ་ནུས་པ་མཐུ་ཆེན་དུ་བཏང་བས། དེ་འདྲའི་རྐྱེན་པས་ད་སྐྱེ་བ་ལེན་པ་ལ་ད་དཔེ་ཅིག་ངེས་པར་འགྲོ་ཕྱིར་བ། སྐྱེ་བ་ལེན་པ་ལ་སྲིད་པའི་སྲོལ་བཏབ་སོང་ན་འདི་ནས་ཀྱི་ད་དེ་འདྲའི་གི་འཆི་སོང་ན་ཁོ་སྐྱེ་བ་ཕྱི་མ་ཡང་ཉིང་མཚམས་སྦྱར་ཡག་གི་དེ་འདྲའི་གི་མཚོན་དོན་ཡིན་ཟེར། དེ་འདྲའི་རེད་ཟེར་བ། Let me just ask exactly what this next picture actually is. རྒན་ལགས། པར་འདི་འདུག་ཨ། པར་འདི་ག་རེ། འདི་མི་གཅིག་རེད་པས་ག་རེ། མི་གཅིག་རྒྱུག་འགྲོ་རྒྱུ་འདུག་ང་ཚོའི་རི་མོ་འདི་ལ་མི་གཅིག་འདུག་མི་དེ་ག་རེ་བྱེད་ཀྱི་ཡོད་ན་གཅིག་མགོ་ཚོས་ཀྱི་མི་འདུག་འདི་ང་མཐོང་མི་འདུག་ཨ་ལ་ལོས། རྒན་ལགས་ཀྱི་པར་འདི་ནང་ལ་ག་རེ་བྲིས་འདུག་རྒན་ལགས། འདི་ནང་ལ་མི་འདྲ་བོ་ཞིག་བྲིས་ཤག་རོ། ཨ་ལ་ལོས། ད་འདྲ་བོ་ཡིན་ས་རེད། I was just checking. ལགས་སོ། ད་འདི་ནས་ཀྱི་11པ་སྐྱེ་བ། དངོས་གནས་བྱས་ནས་སྐྱེ་བ་ཟེར་མཁན་དེ་ད་མ་ཡི་མངལ་དུ་ཉིང་མཚམས་སྦྱར་བ་དང་ཁོ་མ་ཡི་མངལ་དུ་ད་སྐྱེ་བ་རེད་བ། ཡིན་ནའི་ད་དེ་ཁོ་མཚོན་དོན་བྲིས་ས་མ་རེད་བ། ཡིན་ཙང་ཨ་ནི་ཨ་མ་གཅིག་གིས་མ་སྤུ་གུ་སྐྱེས་བསྡད་ཡ་ཅིག་དེ་འདྲའི་ཅིག་མཚོན་དོན་བྲིས་འདུག་བ། དངོས་གནས་བྱས་ན་མ་ཡི་མངལ་དུ་ཉིང་མཚམས་སྦྱར་བ་དེ་ག་རང་ཁོ་ད་ 11པའི་སྐྱེ་བ། 11པའི་སྐྱེ་བ་རེད་ཟེར་བ། ད་དེ་ནས་སྐྱེ་མཆེད་གཉིས་པ་ནས་ཨ་ནི་ད་སྲིད་པ་ཞིག་གི་ནས་མངོན་མཐོ་གི་སྲིད་པ་ཆགས་འགྲོ་གི་རེད། ལགས་སོ། ད་དེ་ནས་12པ་རྒ་ཤི་གཅིག་སྒྲིལ་བའི་རྟེན་འབྲེལ། ཨ་ནི་མི་གཅིག་གིས་མ་ཅིག་རྒྱབ་ལོགས་ལ་རོ་འདྲ་བོ་ཞིག་འཁྱེར་འགྲོ་ཡ་ཅིག་འདི་འདྲའི་འདྲ་བོ་ཅིག་རི་མོ་འདུག་ཨ། འདི་མཚོན་དོན་དེ་ག་རེ་ཟེར་ན་ད་སྐྱེ་བའི་ཐ་མ་འཆི་རྒྱུ་རེད་ཟེར་བ། ད་འཆི་ཟེར་མཁན་དེ་རྒ་ཤི་གཅིག་སྒྲིལ་བའི་རྒ་ཤི་གཅིག་སྒྲིལ་བའི་རྟེན་འབྲེལ། ཨ་ནི་ཡིན་གཅིག་མིན་གཅིག་ད་ཅིག་རྒས་ནས་ཤི་དགོས་རེད་ཟེར་ན་འདི་ཁྱབ་པ་ཡོད་མ་རེད་ཟེར་བ། ཅི་རིགས་པ་ཟེར་བ། སྤུ་གུ་ཆུང་ཆུང་མ་ཡི་མངལ་ནས་ཀྱི་འཆི་འགྲོ་མཁན་ཡོད་རེད། ཨ་ནི་སྐྱེས་ནས་ཅི་ཡང་དར་བྱིས་པ་སྐབས་དུ་ཤི་འགྲོ་མཁན། ཨ་ནི་གཞོན་ནུ་སྐབས་དུ་ཤི་འགྲོ་མཁན། དར་མ་སྐབས་དུ་འཆི་འགྲོ་མཁན། རྒས་ནས་ཤི་འགྲོ་ཡ་ད་དངོས་པོའི་གནས་ཚུལ་གྱི་ད་འགྲོ་སྟངས་ཅིག་རེད་བ། དེ་འདྲ་ཡོང་བ་ཙང་ད་རྒ་ཤི་གཅིག་སྒྲིལ་བའི་རྟེན་འབྲེལ་སྐྱེ་བའི་ཐ་མ་འཆི་འགྱུར་ད། ནི་འཆི་ན་ཡིན་གཅིག་མིན་རྒས་ནས་ཤི་བའི་ཁྱབ་ཀྱི་རེད་ཟེར་ན་འདི་ཡང་ཁྱད་ཀྱི་མ་རེད། ཅི་རིགས་པ་ཡོད་རེད་ཟེར་བ། མ་རྒས་ནས་ཤི་འགྲོ་མཁན་ཡོད་རེད། ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་ནས་འཆི་འགྲོ་མཁན་ཡོད་རེད། འོ་འདི་མཚོན་དོན་རེད་ཟེར་བ། ད་ལྟ་ན་སྲིད་པ་འཁོར་ལོའི་མཚོན་དོན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལུང་རྣམ་འབྱེད་ལས་མར་གསུངས་རྒྱུ་རེད་ཟེར་བ། གསལ་པོ་ཞིག་ད་ལྟ་ལོ་རྒྱུས་དེ་ཚང་མས་མཁྱེན་གྱི་ཡོད་རེད། ཞུ་མི་དགོས་ཅེས། ད་ད་ལྟ་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཡན་ལག་12། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་དེ་ཨ་ནི་སྲིད་པ་འཁོར་ལོའི་མཚོན་དོན་སྒོ་ནས་གསུངས་པ་གཅིག་ལ་ད་མཚོན་དོན་ག་རེ་ག་རེ་བྱེད་དགོས་རེད། འདི་འདྲའི་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ནང་གསལ་པོ་ཡོད་ས་མ་རེད། ད་ད་ལྟ་མཚོན་དོན་དེ་ཨ་ནི་ཐོག་མ་མ་རིག་པ་ལ་མི་དང་ཨ་ནི་གཉིས་པ་འདུ་བྱེད་ལ་ཟ་མཁན་བྱས། དེ་ནས་གསུམ་པ་རྣམ་ཤེས་དེ་སྤྲེའུ་དེ་འདྲའི་མཚོན་དོན་དེ་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་མཁན་དེ་རྒྱ་གར་གྱི་མཁས་པ་མཛད་པའི་ཕྱག་དཔེ་ཅིག་ཡོད་རེད་ཟེར་བ། འོ་དེ་འདྲའི་བྱེ་བྲག་བཤད་མཛོད་ཆེན་མོའི་སྐབས་དུ་དེ་འདྲའི་ཨ་ནི་མཚོན་དོན་དེ་འདུག་ཟེར། ད་གཞུང་ཁ་ཤས་ནང་དེ་འདྲའི་གསལ་གྱི་འདུག་ཟེར་བ། ལགས་སོ། ད་ད་ལྟ་འདི་ཚོ་རི་མོ་འདི་ནང་ལོགས་ཀྱི་འདི་ཡོད་ཚང་མས་ཨ་ནི་ཅིག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ད་མཚོན་དོན་རེད་ཟེར་བ། ད་ད་ལྟ་འདི་སྒང་ལ་ཨ་ནི་ཟླ་བ་ཅིག་ཡོད་ཟེར་བ། ཟླ་བ་དེ་གིས་ཨ་ནི་བདེན་པ་བཞི་གི་ནང་ནས་ཀྱི་ད་འགོག་བདེན་མཚོན་ཡ་བྱེད། ཨ་ནི་དགེ་སློང་གཅིག་གིས་འདུག་སེ་ལག་པ་བརྐྱངས་ནས་ཡ་གི་ཟླ་བ་དེ་ལ་མཛུབ་གུ་བཙུགས་ནས་ཨ་ནི་དེ་ཅིག་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་སྤང་བ་ཡིན་ན། ཨ་ནི་ཅིག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་སྤངས་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཐར་པ་ཟེར་མཁན་ཐོབ་ཀྱི་རེད། ཐར་པ་མྱང་འདས་ཐོབ་ཀྱི་རེད་ཟེར་ཨ་ནི་འགོག་བདེན་མཚོན་དོན་རེད་ཟེར་བ། ད་དེ་ནས་སྲིན་པོ་ཞིག་འདུག་བ། སྲིན་པོ་རེད་བ། ཨ་ནི་སྲིན་པོ་ལག་པ་གཉིས་ཀྱི་འཁོར་ལོ་དེ་ཨ་ནི་འཇུས་བསྡད་མཁན་ཨ་ནི་ཁོའི་ཁ་ནང་ལ་བཅུག་བསྡད་མཁན་འདུག་ད་དེ་འདྲའི་དེ་ཨ་ནི་འཆི་བ་མི་རྟག་འཆི་བ་མི་རྟག་མཚོན་བྱེད། ད་ང་རང་ཚོ་ག་དུས་ཡིན་ནའི་གི་སྐྱེ་བའི་ཐ་མ་འཆི་བ་རེད་བ་ཟེར། འཆི་ཡ་མ་གཏོགས་སུ་གང་བསྡད་ཐུབ་ཡོད་མ་རེད། དཔེར་ན་འདས་པའི་དུས་སུ་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་འདྲས་ཡང་འཆི་བ་རེད། ད་ལྟའི་དུས་སུ་ཡང་ཨ་ནི་ཅིག་ད་འཆི་དང་འཆི་བཞིན་པ་མི་མ་འོངས་པའི་དུས་ན་འཆི་ཡ་དེ་འདྲས་ཡོང་ན་ཨ་ནི་འཆི་བ་མི་རྟག་དྲན་ཡ་ཆེད་དུ་ཨ་ནི་དེ་སྲིན་པོ་དེ་གི་ཁ་ལས་དེ་འདྲའི་འཁོར་ལོ་ཡང་ཨ་ནི་འཇུས་བསྡད་དེ་འཆི་བ་མི་རྟག་དྲན་ཡ་མཚོན་དོན་རེད། ལགས་སོ། ད་ལྟ་ན་སྲིད་པ་འཁོར་ལོ་གི་སྒང་ལ་ཐོད་སྐམ་དང་ད་དེ་འདྲའི་མང་པོ་ཞིག་བྲིས་འདུག་དེ་ཚོ་ད་ཡོད་ས་མ་རེད་ཟེར་བ། མཚོན་དོན་ཁྱེད་ད་དེ་ལྷ་བྲིས་སོ་སོ་གི་ད་མཛད་སྤྱོད་བྲིས་ཡོད་མ་གཏོགས་ཅི་འདི་འདྲ་ཡོད་མ་རེད་ཟེར་བ། ད་རྟེན་འབྲེལ་ཡན་ལག་12་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པའི་སྐབས་ལ་ཨ་ནི་ལུགས་འབྱུང་གི་རྟེན་འབྲེལ་ཀུན་ནས་ཉོན་མོངས་ཅན་གྱི་རྟེན་འབྲེལ་ཡན་ལག་12། ཨ་ནི་ལུགས་ལྡོག་སྒོ་ནས་ཨ་ནི་རྟེན་འབྲེལ་ཡན་ལག་12་བྱེད་རོགས། ད་ཚན་པ་གཉིས། ལུགས་ལྡོག་སྒོ་ནས་ཨ་ནི་རྟེན་འབྲེལ་ཉོན་མོངས་ཅན་གྱི་རྟེན་འབྲེལ་ཡན་ལག་12། ཨ་ནི་ལུགས་འབྱུང་སྒོ་ནས་ཨ་ནི་རྟེན་འབྲེལ་ཡན་ལག་12། ཨ་ནི་རྣམ་བྱང་ཕྱོགས་ཀྱི་ལུགས་འབྱུང་སྒོ་ནས་རྟེན་འབྲེལ་ཡན་ལག་12། ཨ་ནི་རྣམ་བྱང་ཕྱོགས་ཀྱི་ལུགས་ལྡོག་སྒོ་ནས་རྟེན་འབྲེལ་ཡན་ལག་12། དེ་འདྲས་གསུངས་པ་རེད་ཟེར་བ། ད་ད་ལྟ་ང་ཚོ་འདི་ཐོག་མ་མ་རིག་པ་གཉིས་པ་འདུ་བྱེད་བཤད་ཡ་དེ་ཨ་ནི་ཀུན་ནས་ཉོན་མོངས་ཅན་གྱི་ཨ་ནི་རྟེན་འབྲེལ་ལུགས་འབྱུང་འདུག་སེ་མར་རིམ་པ་ཅིག་ཡོང་ཡ་བྱེད། འདི་འདྲས་རེད་ཟེར་བ། ད་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཨ་ནི་ལུགས་འབྱུང་དེ་ག་རེ་བཞག་པ་ཟེར་ན་ཨ་ནི་མ་རིག་པས་འགགས་པའི་འདུ་བྱེད་འགག་འདུ་བྱེད་འགགས་པའི་གསུམ་པ་རྣམ་ཤེས་འགག་གསུམ་པ་རྣམ་ཤེས་འགགས་པའི་ཨ་ནི་མིག་ཟུང་འགག་འདུ་བྱེད་བང་ཅིག་འགག་ཡ་དེ་ཨ་ནི་ཀུན་ནས་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་རེད་ཟེར་བ། ད་དེ་འགག་ཡ་དེ་ཡང་དེ་ག་སེ་ཅིག་འགག་ཡོང་བ་ཟེར་བ། ཐོག་མ་མ་རིག་པ་འགགས་པ་ལ་ཡང་ཨ་ནི་ཅིག་དེའི་གཉེན་པོ་དགེ་འདུན་མི་མཐུན་ཕྱོགས། ཨ་ནི་ཅིག་ཤེས་རབ། ཆོས་རྣམ་འབྱེད་ཀྱི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སོགས་པའི་དེ་འདྲའི་གི་རྐྱེན་པས་ཨ་ནི་གཉེན་པོ་བྱས་ནས་ནི་འགག་པ་རེད། ད་ཐོག་མ་མ་རིག་པ་འགགས་སོང་ན་ཨ་ནི་དེའི་ཀུན་ནས་སློང་བྱེད། ཐོག་མ་ དེས་ཀུན་ནས་བསླང་བའི་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་འགག་འགྲོ་གི་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་འགག་སོང་ན། ཨ་ནི་དེ་གཉིས་པ་འདུ་བྱེད་ཀྱི་ལས་བག་ཆགས་བསྒོ་གཞི་གི་ཨ་ནི་གསུམ་པ་རྣམ་ཤེས་ཡང་འགག་འགྲོ་གི་རེད། གསུམ་པ་རྣམ་ཤེས་དེ་འགག་སོང་ན་ཨ་ནི་མ་གཅིག་བརྒྱད་པ་སྲིད་པ་དེ་ཡང་སྤངས་འགྲོ་གི་རེད། བརྒྱད་པ་སྲིད་པ་སྤངས་སོང་ན་ཨ་ནི་བཅུ་པ་ནས་བརྒྱད་པ་དགུ་པ་ལེན་པ་དེ་སྤངས། དེ་ནི་འདི་འདྲའི་སྤངས་ཤིང་མ་སྤངས་འགྲོ་གི་རེད་སོ། ལགས་སོ། ད་རྒྱུའི་རྟེན་འབྲེལ་དྲུག་དྲུག་འགག་ཡིན་ཙང་ཨ་ནི་དེ་འགག་ཚུལ་དེ་ཡང་ཨ་ནི་ཅིག་བདག་མེད་རྟོགས་པའི་ཤེས་རབ་སྟོབས་ཀྱིས་ས་བོན་དང་བཅས་པ་སྤངས། ཐོག་མ་མ་རིག་པ་ས་བོན་དང་བཅས་པ་སྤངས་ནས་ཨ་ནི་ད་འབྲས་བུའི་རྟེན་འབྲེལ་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ཨ་ནི་དེ་ནས་ཀྱི་11པ་སྐྱེ་བ་བྱེད། ཨ་ནི་12པ་རྒ་ཤི་བྱེད་པའི་རྟེན་འབྲེལ། ད་དེ་ཚོ་གང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྣམ་བྱང་འགག་འགྲོ་བ་ཡིན་ཙང་ཨ་ནི་དེ་བདེན་པ་བཞི་གི་ནང་དུ་ད་ལམ་བདེན་གྱི་རྣམ་གཞག་བསྟན་དགོས་རེད་ཟེར་བ། Sorry, I didn't actually understand what Geshe-la just said. I'm gonna ask him to repeat it. དགོངས་དག་རྒན་ལགས་འདི་ཡང་སྐད་ཅིག་གསུང་རོགས་གནང་། འདི་གསལ་པོ་གོ་མ་སོང་། དགོངས་དག་ང་ལས། ད་རྒྱུའི་རྟེན་འབྲེལ་དྲུག་རེད་བ། ད་རྒྱུའི་དེ་ཐོག་མ་མ་རིག་པ་འགག་ཨ་ནི་གཉིས་པ་འདུ་བྱེད་འགག་གསུམ་པ་རྣམ་ཤེས་འགག་ཨ་ནི་བརྒྱད་པ་སྲིད་པ། དགུ་པ་ལེན་པ་རེད་བ། ཨ་ནི་འགག་ད་རྒྱུའི་རྟེན་འབྲེལ་དྲུག་འགག་འགག་ཡ་དེ་ཡང་ཨ་ནི་ཅིག་བདག་མེད་རྟོགས་པའི་ཤེས་རབ་དང་ལམ་སྒོམ་སྟོབས་ཀྱིས་འགག་དགོས་པ་ཡིན་ཙང་ཨ་ནི་དེས་རྐྱེན་པས་ཨ་ནི་རྒྱུ་དྲུག་འགག་སོང་ན་ཨ་ནི་འབྲས་བུ་དྲུག་དེ་འགག་འགྲོ་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་འབྲས་བུ་དྲུག་དེ་རེད་བ། བཞི་པ་མིང་གཟུགས། ལགས་སོ། ཨ་ནི་ལྔ་པ་སྐྱེ་མཆེད། ད་འདི་ཚོ་འགག་ཡ་དེ་ཡང་ལམ་སྒོམ་སྟོབས་ཀྱིས་ཉམས་ལེན་བྱས་ནས་ལམ་བསྒོམས་ནས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་ཐོག་མ་མ་རིག་པ་འཁོར་བའི་རྩ་བ་གཉེན་པོ་བྱས་པའི་སྟོབས་ཀྱིས་ཨ་ནི་རྒྱུ་དང་འབྲས་བུ་ཐམས་ཅད་འགག་འགྲོ་བ་རེད། ད་དེ་འདྲས་ཀྱི་ཨ་ནི་བདེན་པ་བཞི་གི་ནང་ནས་ད་ལམ་བདེན་བསྟན་དགོས་རེད་ཟེར་བ། ད་རྟེན་འབྲེལ་ཡན་ལག་12པོ་ཐམས་ཅད་ཨ་ནི་ཉོན་མོངས་རེད་པས་ཟེར་ན། དེ་མ་རེད་ཟེར་བ། འདི་ན་ཉོན་མོངས་ཡིན་ངེས་ཡོད་རེད། ཨ་ནི་ཉོན་མོངས་མ་ཡིན་ངེས་ཡོད་རེད། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་བ། དང་པོ་ག་རེ་ཟེར་ན་ཨ་ནི་ཐོག་མ་མ་རིག་པ་བྱེད། བརྒྱད་པ་སྲེད་པ་བྱེད། ཨ་ནི་དགུ་པ་ལེན་པ་གསུམ་དེ་ཨ་ནི་ཉོན་མོངས་རེད་ཟེར་བ། གཉིས་པ་10པ་ལས་ཡིན་ནོ། གཉིས་པ་ཨ་ནི་ཐོག་མ་གཉིས་པ་འདུ་བྱེད་ལས་དང་། ཨ་ནི་10པ་སྲིད་པ་གཉིས་དེ་ཨ་ནི་ལས་རེད་ཟེར་བ། ད་ལྷག་མ་རྣམས་ཀྱི་སྡུག་བསྔལ་ཡིན་ཟེར་བ། ཐམས་ཅད་ཉོན་མོངས་མ་རེད། ད་འདི་ནས་ཀྱི་རྟེན་འབྲེལ་ཡན་ལག་12དེ་ད་ལྟ་འདི་བཤད་ཡ་དེ་ཨ་ནི་མངལ་སྐྱེས་དབང་དུ་རེད་བ། མངལ་སྐྱེས་དབང་དུ་ཨ་ནི་སྐྱེ་བ་ལེན་ཚུལ་སྐོར་ནས་བཤད་པ་མ་གཏོགས་ཅིག་རྩ་བའི་གི་ཨ་ནི་རྫུས་སྐྱེས་བྱེད་མཁན་དང་ཨ་ནི་ཅིག་རྫུས་སྐྱེས་བྱེད་ཨ་ནི་དྲོད་གཤེར་འདི་ཚོ་ལ་འདི་འདྲའི་ཞིག་རིམ་པ་བྱས་ནས་ཨ་ནི་དང་པོ་རྒྱུའི་རྟེན་འབྲེལ་དྲུག་གྲུབ། ཨ་ནི་གཞི་ནས་ཀྱི་འབྲས་བུའི་རྟེན་འབྲེལ་གྲུབ། དེ་འདྲའི་རིམ་པ་ཡོད་རེད་ཟེར་ན་དེ་འདྲའི་རིམ་པ་དགོས་ཡ་ཡོད་མ་རེད་ཟེར་བ་ར། དཔེར་ན་གཟུགས་མེད་ཁམས་ཀྱི་ད་འདོད་ལྷ། འདོད་པའི་ལྷ་དེ་ཚོ་སྐྱེ་ཡ་ལ་ཨ་ནི་དེ་འདྲའི་གི་རིམ་པ་དགོས་རེད་ཟེར་ན་དགོས་མ་རེད་ཟེར་བ། ད་མིའི་དབང་དུ་བྱས་ད་མི་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཁོའི་སྐྱེ་བ་ལེན་པ་ལ་ཨ་ནི་རྟེན་འབྲེལ་ཡན་ལག་12པོ་ཨ་ནི་ཅིག་ཚེ་གཅིག་ལ་སྐྱེ་བ་གཅིག་ལ་བཟོ་གི་རེད་ཟེར་ན་འདི་བཟོ་བ་ཡོད་མ་རེད་ཟེར་བ། དཔེར་ན་ཚེ་འདི་ལ་ཚེ་འདི་རེད་བ། དཔེར་ན་ཚེ་འདི་ལ་ཨ་ནི་ད་ཁོ་སྐྱེ་བ་ཕྱི་མ་གི་ད་མི་ལུས་ལེན་ཡ་གི་ད་ཚེ་འདི་ལ་རེད། ཚེ་འདི་ལ་ཞེས་སྐྱེ་བ་ཕྱི་མ་མི་ལུས་ལེན་ཡ་གི་ཨ་ནི་ཐོག་མ་མ་རིག་པ་ཀུན་ནས་བསླངས། གཉིས་པ་འདུ་བྱེད་ལས་བསགས། ཨ་ནི་ལས་དེ་གསུམ་པ་རྣམ་ཤེས་གོང་དུ་བཞག་ད་ཁོ་འཆི་ཁ་ལ་ག་ལ་དེ་འདྲའི་གི་ལས་དེ་ལ་སྲེད་ལེན་སྲིད་པ་གཉིས་ཀྱིས་གསོས་བཏབ་སོང་ན། ཨ་ནི་དེ་ནས་གི་ཁོ་ཤི་ནས་ག་བ་སྐྱེ་བ་ཨ་ནི་མ་གི་མ་ཡི་མངལ་ལ་ཉིང་མཚམས་སྦྱར་བ་ཡིན་ན་སྦྱར་འགྲོ་འདུག་ད་ནི་མ་ཡི་མངལ་ལ་ཉིང་མཚམས་སྦྱར་ན་ཨ་ནི་མ་ཡི་མངལ་ལ་ཉིང་མཚམས་སྦྱར་ནས་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ད་དེ་ནས་གི་མ་ནས་མར་སྐྱེས་ནས་ཨ་ནི་11པ་སྐྱེ་བ་བྱེད། ད་11པ་སྐྱེ་བ་མ་ཡི་མངལ་དུ་ཉིང་མཚམས་སྦྱར་11པ་སྐྱེ་བ་རེད་བ། དེ་ནས་ཁོ་མར་སྐྱེས་ནས་ཨ་ནི་དར་མ་དར་ཡོལ་རྒས་བྱེད། ཚ་ཡ་ཨ་ནི་ཐ་མ་འགྲོ་འཆི་ཡ་འགྲོ་འདུག་ད་འདི་ལ་ཚེ་གཉིས། གང་ཟག་གཉིས། གང་ཟག་གཉིས། རྒྱུའི་རྟེན་འབྲེལ་གྲུབ་སྟེ། ཨ་ནི་གང་ཟག་སྔ་མའི་སྒང་ལ་བྱེད། འདི་ནས་ཤི་ནས་འབྲས་བུའི་རྟེན་འབྲེལ་གྲུབ་སྟེ་ཨ་ནི་གང་ཟག་ཕྱི་མའི་སྟེང་ལ་གྲུབ་དགོས་ཡ་འདི་འདྲ་ཡོད་རེད་སོ། ཚེ་གཉིས་ལ་ད་རྟེན་འབྲེལ་ཡན་ལག་12ཆ་ཚང་ཞིག་མི་གཅིག་གི་སྐྱེ་བ་ལེན་པའི་དབང་དུ་བྱས་ན་བཟོ་ན་འོ་འདི་འདྲ་སོ། ལགས་སོ། ད་ལས་དེ་ལ་ད་ལྟ་འཕེན་བྱེད་ཀྱི་ལས་དེ་ལ་ཨ་ནི་སྐྱེས་ནས་མྱོང་འགྱུར་ལས། ཨ་ནི་མཐོང་ཆོས་མྱོང་འགྱུར་ལས། ཨ་ནི་གཞན་དག་མྱོང་འགྱུར་ལས། ལས་དེ་ལ་གསུམ་ཡོད་རེད་ཟེར་བ། ད་རྟེན་འབྲེལ་ཡན་ལག་12སྒོ་ནས་སྐྱེ་བ་ནི་ཚོ་མཐོང་ཆོས་མྱོང་འགྱུར་ལས་ཟེར་མཁན་ད་ཨ་ལས་ཁག་པོ་རེད་ཟེར་བ། སྐྱེས་ནས་མྱོང་འགྱུར་ལས་དེ་ད་ལྟ་ང་ཚོ་ཚེ་གཉིས་ལ་བཟོ་སོང་ཨ། དེ་ཚོ་སྐྱེས་ནས་མྱོང་འགྱུར་ལས་བྱེད། ད་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་མཁན་ད་ཨ་ནི། རྒྱུའི་རྟེན་འབྲེལ་གྲུབ། ཐོག་མ་མ་རིག་དཔེར་ན་གང་ཟག་གཅིག་གི་སྟེང་ལ་ཨ་ནི་ ཐོག་མ་མ་རིག་པ་ད་ཁོ་སྐྱེ་བ་ཕྱི་མ། དཔེར་ན་ཅིག་མི་ལུས་མིའི་སྐྱེ་བ་ལེན་ཡག་གི་ཐོག་མ་མ་རིག་པ་ཀུན་ནས་བསླངས། གཉིས་པ་འདུ་བྱེད་ལས་བཞག་ཨ་ནི་གསུམ་པ་རྣམ་ཤེས་སྟེང་དུ་བཞག་ཨ་ནི་འཆི་ཁ་ལ་ཁ་ལ་དེ་འདྲའི་གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ཨ་ནི་བཅུ་པ་སྲེད་པ་དང་། ཨ་ནི་ག་རེ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ལས་དེ་ལ་གསོས་མ་བཏབ་བྱས་ནས། ཨ་ནི་སྐྱེ་བ་སྔ་མའི་གི་སེམས་ཀྱི་སྟེང་དུ་ལྷ་དང་ཡི་དྭགས་དང་དེ་འདྲའི་གི་སྐྱེ་བ་དེ་ལ་ཞེས་གསོས་བཏབ་བྱས། ཨ་ནི་ཁོ་དེ་འདྲའི་དམྱལ་བ་ཡི་དྭགས་དང་ག་བ་ག་ས་ལ་མར་སྐྱེས། ཨ་ནི་ཡང་གང་འཚམ་ཅིག་ལ་སྔར་གྱི་ང་ཚོ་ད་ལྟ་ས་ཡག་ཐོག་མ་མ་རིག་པ་གཉིས་པ་འདུ་ལས་བསགས་པའི་ལས་དེ་ལ་གསོས་བཏབ་ནས། ཨ་ནི་དེ་ནས་ཀྱི་ཁོ་ཕྱིས་སུ་ན་ཨ་ནི་མི་ལུས་འདྲ་བ་ཐོབ། འོ་དེ་འདྲས་དེ་ལ་ཨ་ནི་ལན་གྲངས་གཞན་ལ་མྱོང་བྱེད་ལས་ཟེར་བ། ད་འདི་བོ་རུ་སྐྱེ་བ་མང་པོ་ཆོད་ནས་ཡང་ཡོད་རེད་ཟེར་བ། ལགས་སོ་རྒན་ལགས། ད་རྟེན་འབྲེལ་ཡན་ལག་12་ད་ལྟ་མདོར་བསྡུས་ཙམ་ཅིག་འདུག་སེ་ཞུ་བ་ཡིན་ཟེར་བ། ད་རྟེན་འབྲེལ་ཡན་ལག་12་སྒོ་ནས་སོ་སོ་ཅིག་ཉམས་ལེན་སྒོམ་རྒྱག་ཡ། དེ་འདྲའི་ཡིན་པ་ཡིན་ན་ཐོག་མ་མ་རིག་པ་བྱས་ག་འདྲའི་བྱུང་ཡ། ཨ་ནི་འདི་ལ་གཉིས་པ་འདུ་བྱེད། ཨ་ནི་གསུམ་པ་རྣམ་ཤེས། ད་འདུག་བྱུང་ཚུལ་ཚུལ་དུ་སྒོམ་ཡ་བྱེད་རོགས། ཨ་ནི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡང་ཅིག་སྒོམ་པ་ཡིན་ན། ཨ་ནི་ཐོག་མ་མ་རིག་པ་འགག་ད་འགག་སྟངས་དེ་ག་འདྲའི་འགག་གི་འདུག་ལམ་སྒོམ་སྟོབས་ཀྱིས་ཉམས་སུ་ལེན་ནས་སྒོམ་གི་འདུག་འགག་འདུག་ཨ་ནི་དེའི་དེ་གཉིས་པ་འདུ་བྱེད་འགག་གསུམ་པ་རྣམ་ཤེས་འགག་འདུག་ཨ་ནི་སྒོམ་ཡ་འདུག་ཚུལ་དང་། ཨ་ནི་རྟེན་འབྲེལ་ཡན་ལག་12་ཨ་ནི་སྒོམ་ཚུལ་རེད། ད་ཕན་ཡོན་དེ་ལ་རྟེན་འབྲེལ་ཡན་ལག་12་བསྒོམས་པའི་ཕན་ཡོན་དེ་ལ་ད་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ། ཕན་ཡོན་རེད་བ། དེ་འདྲའི་རྟེན་འབྲེལ་ཡན་ལག་12་ཀྱི་སྒོམ་པ་ཡིན་ན་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཨ་ནི་ཅིག་མགྱོགས་པོ་ཡོང་ཡ། ཨ་ནི་འཁོར་བའི་སྡུག་བསྔལ་ཉེས་དམིགས་བསམ་ནས་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲའི་སྐྱེ་ཡ་ཐབས་ལམ་མང་པོ་ཅིག་ཡོད་དེ་རེད། ལགས་སོ། ལགས་སོ། ཨ་ནི་ད་གྲུབ་པ་ཡིན་ཟེར་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་བ། བཀྲ་ཤིས་བདེ་ལེགས་to everyone. We've finished. Thank you. ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེ། སངས་རྒྱས་ཞིང་དུ་མོས་འདུན་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་གམ་ཡ་ཙ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཉིད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།